ཐོག་མ་དེ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་དཔེ་ཛ་དྲག་པོ་ཆགས་ཀྱི་འདུག་ཁྱེད་ཚོ་ཡག་པོ་བྱས་ཉན། ཨ་ནི་དམིགས་བསལ་གྱིས་ད་རྡོ་རྗེ་གདན་ལ་ད་ལྟ་གནས་མཇལ་མཁན་མི་དཔེ་མང་པོ་ཡོད་རེད་ཡ། ཆོས་ཞུ་མཁན། ཨ་ནི་ཡ་ཆོས་སྒྲུབ་མཁན། ཨ་ནི་ད་ག་ནང་བཞིན་བླ་མ་རྩ་ཆེན་པོ་མཇལ་ཁ་ལེན་མཁན་མང་པོ་ཡོད་རེད་ཡ། མི་ཡོད་མང་པོ་སླེབས་ཡོད་རེད་ད། ཁོང་ཚོའི་ཆེད་དུ་ཡིན་རེད་བ། ཨ་ནི་ཁོང་ཚོ་ལ་ཁྱབ་བསྒྲགས་མང་ཞིག་རོགས་བྱེད་ལན། ད་ད་ལྟ་རྡོ་རྗེ་གདན་ལ་ཁ་སང་མི་ཞིག་ལ་བྱུང་ཞིག་རེད་བ། ད་ངའི་རོགས་པ་ཅིག་ད་ཅིག་གཉེན་ཉེ་ཚན་འགྲོ་གི་འདུག་ཨ་ནི་ཁོ་རང་ལ་ག་རེ་བྱུང་ཞིག་ལབ་ན། ཁོ་རང་ATM ལ་པེ་ཤ་བཏོན་ག་འགྲོ་དུས། ཨ་ནི་ག་རེ་ཆགས་ཤག་ལབ་ན། ཨ་བོ་དེ་གིས་ག་ལབ་ཀྱི་རེད། ཀར་ནང་ལོགས་བླུག་འདོད་མི་འདུག་ཀར་ནང་ལོགས་བླུག་བྱེད་མི་འདུག་རྦད་ཁོ་རང་འཛུལ་གྱི་འཛུལ་བཞག་ཡ་ཅོ། ཨ་ནི་ནང་ལོགས་ཁར་བསྡད་ནི་མི་འདུག་ཨ་ནི་ཚུར་མ་ཐོན་འདོད་མི་འདུག་ཨ་ཁོ་ད་ནང་འཛུལ་ད་ནི་ATM འདི་ཨོབ་ཤན་ཞིག་ལེན་མེད་ཟེར། ཨོབ་ཤན་འགྲོ་ཡ་ང་ཚོ་སྒོར་མོ་བཏོན་གྱི་ཨོབ་ཤན་འགྲོ་གདམ་ག་འགྲོ་ག་རེ་དགོས་ཅིག་མ་སླེབས་དུས། ཨ་ནི་ཨ་ཁོ་དེ་ཅིག་ད་བཏོན་སྟངས་མ་ཤེས། མ་ཐོན་འདོད་མི་འདུག་ཀར་མ་ཐོན་དུས་སེམས་ཁྲལ་ལངས་ཀྱི་རེད་བ། སུ་ནས་སེམས་ཁྲལ་སྐྱེ་གི་རེད་བ། ཨ་ནི་ཨ་བོ་ཁ་ཅིག་ཞིག་ལབ་ན་ད་འདི་ག་ལབ་རེད། ཀ་སི་ཊོ་མར་ཀེར་གྱི་ནམ་བར་བཞག་ཡོད་ས་ར། ད་ལྟ་དེ་ATM གི་འདི་ནང་ལ་མི་འདུག་ཀ་སི་ཊོ་མར་ཀེར་དེ་ལ་ཕོན་བཏང་དུས་མི་འདུག་ཁོང་ཚོ་གིས་འོ་ད་ཁྱོད་མཐོང་གི་འདུག་ལབ་ནས། CC ཀེམ་རའི་ནང་ལ་ཡོད་ར། ཁྱོད་ཇེ་ཀེཊ་ནག་པོ་གྱོན་ད་ལབ་ནས་མཐོང་གི་འདུག་ལབ་ནས་ཨེ་འདྲ་འདུག་ལབ་ཡིན་ས་ར། སྐད་ཆ་བཤད་ཨེ་འདྲ་བྱས་ནས། ཨ་ནི་རྗེས་ལ་མེ་སེ་ཇི་སླེབས་ཤག་ཨ་བོ་ལ་དེ་ག་ལབ་ཀྱི་རེད། ཕོན་ནང་ལ་མི་འདུག་ཁྱོད་རང་གིས་སྒོར་མོ་འདི་གམ་བཅད་ཤག་ལབ་ཕོན་ཆེན་པོ་ཅིག་བཅད་འདུག་ད། ཨ་ནི་བཅད་ད་ཨ་ནི་ཨ་ཁོ་དོགས་པ་ཟ་འདུག་ད་ཀ་སི་ཊོ་མར་ཀེར་ཆ་ཚང་མི་འདུག་ཁོང་ཚོ་ཚང་མ་རྫུན་མ་རེད་དྲན་བྱས་མི་འདུག་སི་ཀེམ་ལས་རོ། སི་ཀེམ་རེད་ཆུ་རྐུ་མ་རེད་དྲན་བྱས་མི་འདུག་ཨ་ནི་ལམ་སང་འོ་ར་དེ་པུ་ལིས་ལ་ཁ་པར་བཏང་ཤག་རོ། པུ་ལིས་ལ་ཁ་པར་བཏང་བྱས་མི་འདུག་ཨ་ནི་དུས་ཚོད་མང་པོ་ཅིག་ད་པུ་ལིས་སླེབས་ལ་འགོར་གི་རོ། པུ་ལིས་སླེབས་བྱས་མི་འདུག་ཨ་ནི་ག་ཅི་ལབ་ན་སྐད་བཏང་དགོས་ཆགས་ཡ་དེ་རྒྱུ་མཚན་ག་རེ་ལབ་ན། བེང་ནང་པེ་ཤ་མང་པོ་ཡོད་རོ། ཨ་ནི་འོན་ཏེ་ཚང་མ་བཅོམ་ན་དཔེ་ཟ་ཡིན་མ་རེད། འོན་ཏེ་གི་པུ་ལིས་བཏང་བའི་རྒྱུ་མཚན་ག་རེ་ལབ་ན་པེ་ཤ་བཅད་ཚར་ད། དུས་ཚོད་འདི་ཐུང་ཐུང་ཞིག་ནང་ལ་མི་འདུག་པེ་ཤ་བཅད། ཀ་སི་ཊོ་མར་ཀེར་སྐད་ཆ་བཤད་དེ་ཤེས་པ་ར་པེ་ཤ་བཅད་ཤག་རོ། ཨ་ནི་སྒོ་འོན་ཏེ་པེ་ཤ་ཕོན་ཆེན་པོ་བཅད་ཤག་ཨ་ནི་ཨ་ཁུ་འདི་བྱས་ནས་མི་འདུག་ག་ལབ་ཀྱི་རེད། ང་ཚོ་འདི་ཉེན་རྟོག་པ་སྐད་བཏང་བྱས་མི་འདུག་ཉེན་རྟོག་པ་སྐད་བཏང་བྱས་མི་འདུག་ཨ་ནི་དུས་ཚོད་ཏིས་རིང་ལ་དེ་ཏིས་རྗེས་ལ་འདི་སླེབས་ཤག་ག་ལབ་ཀྱི་རེད། ཨ་ནི་Bank of India, Bank of India རེད་ད་ལོ། Bank of India གི་ག་རེ་ཟ་ད་འདི་དངོས་གནས་ལས་ཀ་བྱེད་མཁན་ཡོད་ར། འདི་ཚོ་སླེབས་བྱས་མི་འདུག་འདི་ཚོ་བཤིག་བྱས་མི་འདུག་འདི་ནང་ལོགས་མ་ཤིན་པུ་ར་བཤིག་བྱས་མི་འདུག་འདི་བྱས་ཤག་ག་ལབ་ཀྱི་རེད། ཀར་བཏོན་ཤག་ར། ཀར་བཏོན་རྒྱུ་དེ་ཨ་ཁུ་དེ་ག་ཅིག་མར་ཤག་ལ། ཨ་བོ་དེ་ཀར་ཕལ་ཆེར་ཐོབ་མེད་སར་ད་ལྟ་ཡོད་ཡ། ཨེ་འདྲ་འདུག་ཆ་བཞག་ལེན་ད་སྒོར་མོ་འདི་གམ་བཅོམ་ཤག་ད། ད་ད་ལྟ་ཏིས་ཅིག་ད་ཉེན་རྟོག་པ་རུ་དུ་སླེབས་ཕྱིན་མི་འདུག་གནས་ཚུལ་ཏིས་བྱས་མེད་ར། ཡིན་པ་ཡིན་ན་ཨ་བོ་གི་སྒོར་མོ་ཕོན་ཆེན་པོ་ཅིག་བཅོམ་ཤག་ད་དེ་ལ་ལྟད་མོ་དངོས་གནས་དེ་ངས་བཞག་གོ་ར། ཨ་བོ་གི་ཁ་སང་འདི་བྱེད་ཀྱི་ཡོད་ཡ། གོ་རྟོགས་འདི་བྱེད་ཀྱི་ཡོད། ཨ་བོ་གི་ད་ཨེ་ཝེར་ནེ་སི་བཀྲམ་རྒྱུ་ཅིག་ཡོད་ར། འོན་ཏེ་ངས་ངོ་མ་དེ་དེ་བཞག་གོ་ར། ངོ་མ་དེ་དེ་བཞག་གོ། ཧ་ལོ། གནས་མཆོག་རྡོ་རྗེ་གདན་ལ་ཕེབས་པའི་ཆོས་རོགས་དང་བོད་མི་ཚང་མ་ལ་གཟབ་གཟབ་བྱེད་ཀྱི་གསལ་བསྒྲགས། ཁ་སང་ང་ཚོ་བོད་པ་ཕྲུ་གུ་གཅིག་ལ་ATM གི་ཕ་རོཌ་ཆགས་ཤག་ར། BOI, Bank of India གི་བེང་གི་ཟུར་དེ་ལ་ATM དེ་ལ་ཆགས་ཤག་ང་པིན་ཀོཌ་སློང་ཤག་ATM དེ་འདུག་ཡར་བླུགས་པ་ད་འབྱར་རྩི་འབྱར་གི་ལས་འདུག་སི་ཀེམ་གསར་པ་རེད་ཤག་ད་ཁྱོད་ཚོ་གཟིགས་ཡོད་རེད་ཨ། ད་གཙོ་བོ་དེ་ག་ལབ་ཡིན་ལབ་ན། ངའི་བརྙན་ཐུང་བརྒྱུད་ནས་ག་ལབ་ཡིན་ལབ་ན། ད་རྡོ་རྗེ་གདན་ལ་གནས་མཇལ་མཁན། ཆོས་ཞུ་མཁན་མི་མང་ཐག་ཆོད་སླེབས་ཡོད་རེད། ད་ལྟ་གི་དུས་ཚོད་འདི་ལ་མི་ཕྱོགས་མཐའ་གང་ག་བ་ག་ས་ནས་སླེབས་ཡོད་རེད། ཨ་ནི་ཚང་མ་ལོ་ད་ད་ལྟ་སྙིང་རྗེ་ཨ་བོ་གི་བྱུང་བྱས་མི་འདུག་ཨ་བོ་བྱུང་ནས་ཨ་ནི་འདི་ག་ལབ་དགོས་རེད་ད། བཀྲམ་རེད་ད། ཨེ་ཝེར་ནེ་སི་བཀྲམ་རེད་ད། དེ་བེང་འདི་ལ་འགྲོ་ཡ་ལ་ཁྱོད་རང་བསམ་བློ་བཏང་དགོས་འདུག་ལས། ག་ཅི་ལབ་ན་ད་ལྟ་འདི་ATM ག་ཅིག་འདི་སྐོར་ཡོད་ར། ཁོང་ཚོ་གི་འདི་སི་ཀེམ་ཡིན་ས་ར། གུ་རུབ་འདི་སྐོར་སི་ཀེམ་ཡིན། སི་ཀེ་མར་འདི་ཡིན་ས་ར། ག་ཅི་ལབ་ན་ཀ་སི་ཊོ་མར་ཀེར་དང་ཚང་མ་རྫུན་མ་རེད་འདུག་ཕར་ལ། རྫུན་མ་རེད་ཤག་ཨ་ནི་ད་ལྟ་ཨ་ཁུ་ལ་བྱུང་འདུག་ཨ་ནི་གཞན་པ་ཁྱོད་ཚོ་ལ་རྗེས་མ་ཁྱོད་ཚོ་ལ་བྱུང་མ་སྲིད་ཨེ་འདྲ་མ་རེད་བ། ཨ་ནི་ཨ་ཁུ་ཁོ་རང་གི་བསམ་ཤེས་བཞེས་བྱེད་མི་འདུག་ཨ་ནི་བརྙན་ཐུང་དུ་བཟོས་བྱེད་མི་འདུག་ཨ་ནི་མི་མང་པོ་ཅིག་ལ་བཀྲམ་ཤག་ར། ང་རང་ལ་འདུག་འབྱོར་སོང་། ཨ་ནི་ཡ་ང་འབྱོར་བྱས་ཨ་ནི་ག་རེ་ཟ་ངེད་ཀྱི་ད་དྲ་རྒྱ་བརྒྱུད་ནས་བཀྲམ་མི་དེ་གལ་ཆེན་པོ་རེད་དྲན་སོང་ར། ང་རང་གི་བརྙན་ཐུང་གི་བརྒྱུད་ནས་མི་འདུག་ང་ལ་ལྟ་མཁན་ཨོ་ཡོད་ར། ཨ་ནི་ཚང་མ་གིས་ད་འདུག་སེ་ཅིག་ཁ་ལོར་ད་ལྟ་བ་ཙམ་གྱིས་མེད་པ་མི་འདུག་གང་མང་མང་འདི་བྱེད་རོགས་བྱེད་ལས། ཁྱབ་བསྒྲགས་བྱེད་རོགས་བྱེད། ཨ་ནི་ཚང་མ་ལོ་ག་བ་རྡོ་རྗེ་གདན་དེ་བ་ཡིན་ན་པེ་ཤ་མང་པོ་འཁྱེར་མཁན་རྐྱང་རྐྱང་རེད་ཨ། ཚང་མ་གཟབ་གཟབ་བྱེད་རོགས་བྱེད། ATM ཙམ་མིན་པ་མི་འདུག་བེང་ནང་ལོགས་ལ་པེ་ཤ་མང་པོ་འཁྱེར་ནས་ཡར་མར་འགྲོ་དུས་མི་འདུག་གཟབ་གཟབ་བྱས་ནས་འཁྱེར་རོགས་བྱེད་ལབ་རོ། ཁ་ཤས་ད་པེ་ཤ་བཏོན་ནས་འཁྱེར་སླེབས་ཀྱི་ཡོད་རེད། མང་པོ་ཅིག་བཏོན་ཞིག་འཁྱེར་སླེབས་ཀྱི་ཡོད་རེད་ཨ། ཨ་ནི་ཕར་ལ་འཚང་ཁ་དཀྱིལ་མ་ལ་རྐུ་མ་དང་རྐུ་མ་ག་འདྲ་ཤོར་ཡོད་མེད་ ཧ་མ་གོ་མཁན་མང་པོ་རེད་ཡ། ཨ་ནི་ཁ་ཤས་ངའི་རོགས་པ་ཁ་ཤས་ཡང་བེག་བཅོམ་སོང་འདི་ལབ་མཁན་འདི་བྱུང་མྱོང་ར། འོ་འདི་གི་ཚང་མ་ལོ་གཟབ་གཟབ་བྱེད་རོགས་བྱེད། ད་ཡིན་པ་ཡིན་ན་ད་འདི་ད་ཁ་ལོར་ད། ནམ་རྒྱུན་ནས་གཟབ་གཟབ་བྱེད་དགོས་སྐད་ཆ་ཅིག་རེད་བ། ཡིན་པ་ནི་ATM་ག་ཅིག་འདི་ད་ད་ལྟ་གསར་པ་རེད། ད་གསར་པ་རེད་ཤག་ཨ་ནི་འདི་ལ་མགོ་སྐོར་སུས་ནས་ཟས་སྲིད་པ་རེད་ཤག་ར། ཁ་ཅིག་ལབ་ན། ATM་ལ་ང་ཚོ་ཚང་མ་ད་འདི་བྱེད་ཀྱི་ར། བློ་སྐྱེད་བྱེད་མི་འདུག་འགྲོ་གི་ར། ཨ་ནི་སྒོར་མོ་བཏོན་ས་མི་འདུག་ATM་ལ་ར། Bank of India་ལ་འདུག་མི་འདུག་འདུག་ཅིག་ད་ཡིད་ཆེས་བྱེད་ས་ཡོད་ཀྱི་རུ་ཅིག་ར། ཡིན་པ་ཡིན་ནའི་ཨེ་འདྲ་མར་བཞག་ལེན་ད་སྒོར་མོ་བཏོན་དུས་མི་འདུག་ཁྱོད་རང་ཚོ་དཔྱད་པ་བྱས་ཏེ་གལ་ཆེན་པོ་རེད་ཤག་དང་པོ་ཉིད་ལ་ཏིས་ཅིག་སྒུག་བྱེད་མི་འདུག་མི་སྟོན་མཁན་འདུག་ཡང་མིན་ན་འཚང་ཁ་ATM་ཏིས་འཚང་ཁ་ཤིག་ཤིག་འགྲོ་ཡོད་ན་མི་འདུག་ཏིས་ཅིག་ད་བློ་སྐྱེ་ས་འགྲོ་རེད་དྲན་གྱི་འདུག་ར། ATM་ཏིས་ཅིག་སྟོང་པ་འགྲོ་ཨེ་འདྲ་མཐོང་གི་ཡོད་ན་ཡང་ཁྱོད་རང་ཚོ་ལམ་སང་འདི་ATM་མ་བདའ་རོགས་བྱེད་ལས། སུ་ཡིན་ནས་ད་ནོར་འཁྲུལ་ཤོར་གི་ར། སྙིང་རྗེ། ད་པེ་ཤ་དགོས་རེད་ར། པེ་ཤ་མེད་དུས་པེ་ཤ་སོ་སོ་ལག་པ་ལ་མེད་དུས་ཨ་ནི་ATM་ནང་ལོགས་ལ་པེ་ཤ་འདོན་ག་འགྲོ་དགོས་ཁེལ་གོ་རེད། མི་ཚང་མ་ཡང་འོ་དེ་གི་ད་འུ་ཐུག་བྱས་མི་འདུག་མ་འགྲོ་རང་འགྲོ་རུ་ཆགས་པ་རེད། ཡིན་པས་ནས་ད་གཟབ་གཟབ་བྱེད་རོགས་བྱེད་ལས་ར། ཨ་ནི་ཡ་ཨ་ནི་ད་རིང་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་ཚང་མ་ལ་འདི་ག་ལེ་ར་ག་བ་དེ་ནས་གཟབ་གཟབ་བྱེད་རོགས་བྱེད། ཨ་ནི་ངེད་ཀྱིས་ད་འདི་བེད་ཁོ་ར་ཧོབ་རྒྱག་ལ་ཧོབ་ཏ་ལ་ངས་ད་མགྱོགས་པོ་མགྱོགས་པོ་བཟོ་གི་ཡོད་བརྙན་ཐུང་དེ། ཨ་ནི་ཚང་མ་ལ་ད། ཡ་གལ་སྲིད་ངའི་བརྙན་ཐུང་འདི་ཁྱོད་ཚོ་ངའི་ལྟད་མོ་འདི་ཁྱོད་ཚོ་རྣ་བར་འགྲོ་ཡོད་ན་དགའ་རྟགས་སྤྲད་རོགས་བྱེད། ཨ་ནི་འདི་ངེད་ཀྱི་བརྒྱུད་ལམ་འདི་ལ་ཁྱོད་ཚོ་ཚོགས་ཞུགས་བྱས་མེད་ན་ངེས་པར་དུ་ཚོགས་ཞུགས་བྱེད་རོགས་བྱེད། ཨ་ནི་ལྟད་མོ་དེ་དང་དེ་འདྲ་བ་མང་པོ་སླེབས་རེད། ད་འདི་འདི་ད་entertainment་འགྲོ་ག་ལ་ཆགས་ཀྱི་མ་རེད་ཡ། འདི་ད་ཁྱབ་བསྒྲགས་རང་awareness་ལྟ་མེད་རང་ཆགས་ཀྱི་རེད། ཨ་ནི་སྐད་ཆ་ངེད་ཀྱིས་ཡང་སེ་ཡང་སེ་ག་ལ་བར་ད་ངེད་ཀྱིས་ག་ལ་ད་repeat་ལ་བསྐྱར་འཇུག་ལས་རེད། འོན་བྱས་ཡོད་ན་ཨ་ནི་དགོངས་པ་མ་ཚོམ་ལས་རོ། ངས་ཅི་ལྟ་བ་འདི་ག་རེ་ཡིན་ལབ་ན་འདི་ག་ལེ་རེད། གོ་རྟོགས་སྤེལ་དེ་རང་ཡིན། གོ་རྟོགས་སྤེལ་རང་ཡིན། མི་མང་ལ་གོ་རྟོགས་སྤེལ་རང་ཡིན། ཡ་ཡ་ཨ་ནི་ཚང་མ་ལ་ཚེ་རིང་ལྕགས་པོ་ཆེ། བཱའི་བཱའི།